ང་ཚོ་བོད་མིའི་ཆབ་སྲིད་ཀྱི་འགོ་ཁྲིད་ག་འདྲ་ཞིག་དགོས་ཀྱི་ཡོད་རེད། ཆ་རྐྱེན་ག་འདྲ་ཞིག་ཚང་གི་ཡོད་རེད། ད་དེ་ང་ཚོ་བསམ་བློ་བཏང་ཡ་ཅིག་རེད་བསམ་གྱི་འདུག་ཆ་རྐྱེན་ག་འདྲ་ཞིག་དགོས་ཀྱི་ཡོད་རེད་ཞུས་པ་ཡིན་ན། བོད་རྒྱ་ཞི་མོལ་སླར་གསོ་བྱེད་ཐུབ་མཁན་ཅིག་བོད་རྒྱའི་འབྲེལ་ལམ་གྱི་ཐོག་ལ་གནས་ཚུལ་ཆ་ཚང་ཅིག་ཤེས་བསྡད་མཁན་ཅིག་བོད་རྒྱའི་འབྲེལ་ལམ་བསྐྱར་དུ་མཐུད་ཐུབ་ཡ་ལ་ཡ་སེམས་ཤུགས་དང་འཆར་གཞི་ཆ་ཚང་ཡོད་བསྡད་མཁན་ཅིག་དེ་ག་ནང་བཞིན་རྒྱལ་སྤྱིའི་འབྲེལ་ལམ་ཐོག་ལ་ཡ་ཨ་ནི་འཕྱུག་པ་མེད་པ་ཅིག་ཡོད་བསྡད་མཁན་གྱི་ད་དེ་འདྲའི་འགོ་ཁྲིད་ཅིག་ང་ཚོ་དགོས་ཀྱི་ཡོད་རེད། ང་རང་བསམ་པ་ལ་ཡ། ཆ་རྐྱེན་དེ་ཚོ་འདས་པའི་སོ་སོའི་གི་ད་ག་སོ་རེད། ཉམས་མྱོང་ལ་གཞིགས་པའི་གི་ཐོག་ནས་ང་རང་བསམ་པ་ལ་ཡ་ཆ་རྐྱེན་དེ་ང་ལ་འཛོམས་ཡོད་བསམ་གྱི་ཡོད། གལ་སྲིད་ང་སྲིད་སྐྱོང་འཁོད་པ་ཡིན་ན། ངེད་ཀྱིས་བོད་རྒྱའི་ཞི་མོལ་དེ་སླར་གསོ་ཐུབ་པ་ཙམ་དུ་མ་ཟད་པའི་གི་བོད་རྒྱའི་འབྲེལ་ལམ་འདི་བཟང་ཕྱོགས་ཀྱི་ཐོག་ལ་ཡ་འགྱུར་བ་ཆེན་པོ་ཞིག་བཏང་ཐུབ་ཡ་ལ་ཡ་ང་གདེང་ཚོད་ཡོད། གལ་སྲིད་སྲིད་སྐྱོང་གི་ལས་ཡུན་ལོ་5འི་ནང་ལོགས་ལ་ཡ་ངས་དེ་འདྲ་བྱེད་མ་ཐུབ་པ་ཡིན་ན། ང་རང་སེམས་ནང་ལ་ཐག་ག་རེ་ཆོད་རེད་ཞུས་པ་ཡིན་ན། ཨ་ནི་ངེད་ཀྱིས་འདི་རྗེས་མའི་གི་སྲིད་སྐྱོང་གི་འོས་བསྡུ་ནང་ལ་ཡ་ཨ་ནི་ལངས་ཀྱི་མེད་ཟེར་སེམས་ནང་ལ་ཡ་སེམས་ཐག་ག་སོ་རེ་ཅིག་གཙང་མ་ཞིག་འདུག་སེ་བྱས་བསྡད་ཡོད།